ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་སྐལ་ལྡན་བློ་གྲོས་ཡིན། དེ་རིང་གི་གསར་འགྱུར་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་དུ་ཆེད་བཅར་ཝེ་ཏི་ནམ་གྱི་མི་རིགས་ཚོར་མཇལ་ཐེངས་གཉིས་པའི་སྐབས་ནང་ཆོས་ཀྱི་སྙིང་པོའི་ཐོག་བཀའ་སློབ་སྩལ་གནང་མཛད་པ། རྡ་རམ་ས་ལར་ཚུགས་བཞིན་པའི་དམིགས་བསལ་ཚོགས་ཆེན་ཐོག་བོད་ནང་གི་བོད་མི་ཁག་ཅིག་གིས་བསམ་ཚུལ་བསྐུར་བ་དང་། ཡུལ་ཤུལ་ནང་ས་ཡོམ་གྱི་གནོད་འཚེ་བྱུང་རྗེས་ས་གནས་རྒྱ་ནག་གཞུང་གིས་གནོད་འཚེ་ཕོག་པའི་མང་ཚོགས་ཀྱི་འདོད་བློ་ཁེངས་པའི་ལས་འགུལ་སྤེལ་གྱི་མེད་པ། རྒྱ་ནག་གི་དཔལ་འབྱོར་བློན་ཆེན་ཁེ་ན་ཌར་འབྱོར་སྐབས་ངོ་རྒོལ་གྱི་ལས་འགུལ་སྤེལ་བ་སོགས་ཀྱི་སྐོར་ཞུ་རྒྱུ་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ཚེས་26ཉིན་བཞུགས་སྒར་དུ་ཆེད་བཅར་ཝེ་ཏི་ནམ་གྱི་མི་རིགས་ཚོར་མཇལ་ཐེངས་གཉིས་པའི་སྐབས་ནང་ཆོས་ཀྱི་སྙིང་པོའི་ཐོག་བཀའ་སློབ་སྩལ་གནང་མཛད་འདུག། མཇལ་འཕྲད་སྐབས་གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོས་ལུགས་དང་ངེས་པར་མ་འབྲེལ་བའི་ཡ་རབས་སྤྱོད་བཟང་སྐོར་བཀའ་སློབ་སྩལ་གནང་མཛད་པ་དང་། ཡང་མཇལ་འཕྲད་དེའི་སྐབས་ནང་ཆོས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ངོ་སྤྲོད་གནང་ཞིང་། མགོན་པོ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དཔལ་ནཱ་ལེནྡྲའི་མཁས་པ་རྣམས་ཀྱིས་དཔྱད་པའི་རིགས་པའི་ལམ་ནས་གཏན་ལ་ཕབ་པའི་བཞེད་པ་དེ་དག་ནི་དེང་དུས་ཚན་རིག་དང་ཧ་ཅང་མཐུན་པོ་ཡོད་པ་བཀའ་གནང་བ་དང་། འདས་པའི་ལོ་ངོ་30ལྷག་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེང་དུས་ཚན་རིག་དང་ནང་པའི་ལྟ་གྲུབ་དང་ནང་ཆོས་ཚན་རིག་དབར་གྱི་བགྲོ་གླེང་གནང་བའི་འབྲེལ་བའི་རང་བཞིན་དེ་ཕྱོགས་གཉིས་ཀར་ཧ་ཅང་གི་ཕན་ཐོགས་ཆེན་པོ་བྱུང་ཡོད་པ་བཀའ་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཆོས་བརྒྱུད་འདྲ་མིན་སྤྱི་དང་ལྷག་པར་དུ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གྱུར་གྱི་ནང་པ་ཚོའི་དབར་ཐེག་པ་ཆེ་ཆུང་གི་མིང་གི་ཐོག་ནས་འཐེན་འཁྱེར་ནམ་ཡང་བྱེད་རྒྱུ་མེད་པའི་བཀའ་སློབ་ནན་པོ་ཕེབས་པ་དང་། ཐེག་པ་ཆེ་ཆུང་གི་ལམ་གང་འདྲ་ཞིག་ཡིན་ཡང་བསླབ་པ་གསུམ་ལ་བརྟེན་ནས་ཉམས་ལེན་བྱེད་དགོས་པ་གཅིག་པ་ཡིན་ལ། མཐར་ཐུག་འགོག་པའི་ལམ་མངོན་དུ་འགྱུར་རྒྱུའི་དམིགས་ཡུལ་ཡང་གཅིག་པ་ཡིན་པ་བཀའ་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་བོད་གཞུང་མང་གཉིས་ཀྱི་དམིགས་བསལ་ཚོགས་ཆེན་ཐེངས་གཉིས་པ་དེ་ཚུགས་བཞིན་པའི་སྐབས། བོད་ནང་གི་བོད་མི་ཁག་ཅིག་གིས་བསམ་ཚུལ་བསྡུ་ལེན་གནང་འདུག་པ་དེའི་ནང་། བོད་ནང་གི་བོད་མིའི་འབོད་སྒྲ་ནི་བོད་ལ་རང་དབང་དགོས་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་གདན་ཞུ་ཐུབ་པ་དགོས་པ། སླད་ཕྱིན་བཙན་བྱོལ་དུ་ཡོད་པའི་བོད་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་དང་འགལ་བའི་བྱ་སྤྱོད་རིགས་མི་འབྱུང་རྒྱུར་ཡིད་གཟབ་དགོས་པ་སོགས་འཁོད་ཡོད་འདུག། བོད་ནང་གི་བོད་མིའི་བསམ་ཚུལ་འདི་དག་བོད་ཀྱི་913བཙོན་ཟུར་ཚོགས་པའི་ཚོགས་ཟུར་ངག་དབང་འོད་འབར་ལགས་དང་། རྣམ་རྒྱལ་གྲྭ་ཚང་གི་དྲུང་ཆེ་ཐུབ་བསྟན་ཡར་འཕེལ་ལགས་གཉིས་ཀྱི་མཚན་ཐོག་ནས་འདོན་སྤེལ་གནང་ཞིང་། བསམ་ཚུལ་འདི་དག་བོད་ནང་གི་དགོན་སྡེ་ཁག་དང་གྲྭ་བཙུན་དང་། བོད་རིགས་ལས་བྱེད་པ། དགེ་རྒན། སློབ་ཕྲུག། ཚོང་པ། ཞིང་འབྲོག་མི་སྣ་སོགས་ཁྱོན་བསྡོམས་མི་གྲངས་366གི་བསམ་ཚུལ་ཡིན་པ་བཀོད་འདུག། ཡང་བོད་མི་རིགས་ཀྱི་སྐད་ཡིག་དང་ཆོས་དང་རིག་གཞུང་། ཡུལ་གོམས་གཤིས་ལུགས་སོགས་ལ་བོད་ནང་བདག་འཛིན་གང་ཐུབ་བྱེད་བཞིན་ཡོད་པ་ལྟར། ཕྱི་ཕྱོགས་སུ་གནས་པའི་བོད་མི་ཚོས་ཀྱང་དེ་ལྟར་བྱེད་དགོས་པའི་འབོད་སྐུལ་བྱས་ཤིང་། ལྷག་པར་དུ་བོད་ནང་རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་བྱེད་བཞིན་པ་དེས། བོད་མིའི་འཚོ་ཐབས་ལ་དཀའ་ངལ་བཟོ་བཞིན་པ་དང་། བོད་མིར་གདུག་རྩུབ་ཆེན་པོ་གཏོང་བཞིན་པའི་ཛ་དྲག་གི་གནས་ཚུལ་ཁག་དུས་ཐོག་ཏུ་རྒྱལ་སྤྱིའི་སྤྱི་ཚོགས་ཁྲོད་དྲིལ་བསྒྲགས་ངེས་པར་བྱེད་དགོས་པའི་དགོས་འདུན་ཁག་ཅིག་ཀྱང་བཏོན་འདུག། ཡང་བསམ་ཚུལ་དེའི་ནང་། སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་བོད་ནང་གི་བོད་མི་ཚོས་ཡིད་ཆེས་ཆེན་པོ་བྱེད་བཞིན་པ་ལྟར། ཕྱི་ཕྱོགས་ནས་ཀྱང་དེ་ལྟར་ཞུས་ཏེ། མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱེད་དགོས་པ་སོགས་བརྗོད་འདུག། ཕྱི་ལོ་2010ལོར་བོད་ཀྱི་ཁམས་སྐྱེ་རྒུ་མདོའི་ནང་ས་ཡོམ་གྱི་གོད་ཆག་ཆེན་པོ་བྱུང་རྗེས། རྒྱ་ནག་གཞུང་གི་གོང་འོག་ལས་ཁུངས་ཁག་ནས་འཛུགས་སྐྲུན་སླར་གསོའི་ལས་དོན་སྤེལ་སྐབས། གནོད་འཚེ་ཕོག་པའི་ཡུལ་མིའི་འདོད་བློ་དང་ཡོངས་སུ་མ་འཚམ་པ་དང་། འཛུགས་སྐྲུན་གྱི་ལས་གཞི་ལ་ཁ་གཡར་ཏེ་ས་ཞིང་བཙན་འཕྲོག་བྱེད་བཞིན་ཡོད་པ། འདི་ག་རླུང་འཕྲིན་ཁང་དུ་བོད་ནང་གི་བོད་མི་ཞིག་གིས་གནས་ཚུལ་མཁོ་སྤྲོད་གནང་པ་དེའི་ནང་འཁོད་འདུག། ལྷག་པར་དུ་གནས་ཚུལ་མཁོ་སྤྲོད་པ་དེས། ས་ཡོམ་འབྱུང་ཡུལ་གྱི་ས་ཁུལ་དེ་དག་གི་ས་ཆ་བཟང་ཤོས་སྲང་དང་ལམ་ཟུར་གྲོང་ཁྱེར་ཡོངས་རྫོགས་ནས། འབངས་མིའི་བདག་ཏུ་བཟུང་བའི་ས་ཁོངས་ལ་ས་གནས་ཁྲོམ་རའི་གོང་ཚད་ལས་ལྡབ་10འགྱུར་གྱིས་ཆུང་བ་སྤྲད་དེ་བཙན་འཕྲོག་བྱེད་བཞིན་ཡོད་པ་རེད་ཅེས་དང་། ཡང་ཕྱི་ཟླ་9པའི་ཚེས་27ཉིན་ནང་ཆེན་བཀྲ་ཤིས་ཟེར་བའི་བདག་ཏུ་བཟུང་བའི་མགྲོན་ཁང་ཐོག་བརྩེགས་ལྔ་ཅན་དེ་བཙན་ཤེད་བྱེད་སྐབས། བཀྲ་ཤིས་ཀྱི་བཟའ་ཟླ་ཁང་ཐོག་ནས་མཆོངས་ཏེ་ད་ལྟ་སྨན་ཁང་ནང་ལུས་ཡོད་པ་བརྗོད་འདུག། གང་ལྟར་མགྲོན་ཁང་གི་བདག་པོས་མོས་མཐུན་ཡོད་མེད་ལ་མ་ལྟོས་པར་མགྲོན་ཁང་དེ་བཙན་ཤེད་བྱ་རྒྱུ་ཉེ་བར་མི་མང་ཚོས་ཚོད་དཔག་བྱེད་བཞིན་ཡོད་པ་རེད། ཕྱི་ཟླ་9པའི་ཚེས་25ཉིན་ཁེ་ན་ཌའི་གྲོང་ཁྱེར་ཀྲོ་རོན་ཀྲོའི་ནང་རྒྱ་ནག་གི་དཔལ་འབྱོར་བློན་ཆེན་ཆན་ཏེ་མིང་དང་ཁེ་ན་ཌའི་མངའ་སྡེ་ཨོན་ཐེ་རི་ཡོའི་སྤྱི་ཁྱབ་བློན་ཆེན་ཌལ་ཊོན་མེག་གྷི་ནི་ཊི་རྣམ་གཉིས་མཇལ་འཕྲད་སྐབས། ས་གནས་བོད་རང་དབང་སློབ་ཕྲུག་ཚོགས་པས་ངོ་རྒོལ་གྱི་ལས་འགུལ་སྤེལ་འདུག་ཅིང་། ཁོང་རྣམ་གཉིས་ཐུག་འཕྲད་གནང་ཡུལ་གྱི་མགྲོན་ཁང་དེའི་ནང་སློབ་ཕྲུག་གི་བོད་རང་བཙན་ཚོགས་པའི་ཚོགས་མི་ཚ་མོ་ཞང་གཡུ་སྒྲོན་ལགས་དང་བསྟན་འཛིན་བརྩོན་འགྲུས་ལགས་གཉིས་ཀྱིས་འཛུལ་ཐབས་བྱས་ཀྱང་ཉེན་རྟོག་པས་བཀག་པ་དང་། ཁོང་གཉིས་ཀྱིས་བོད་ཀྱི་རྒྱལ་དར་འཕྱར་ཏེ་དབྱིན་སྐད་ཐོག་ཚོང་དོན་གྱི་སྔོན་བོད་དོན་དང་ཚོང་དོན་གྱི་སྔོན་འགྲོ་བ་མིའི་ཐོབ་ཐང་གླེང་དགོས་ཅེས་པའི་འབོད་ཚིག་བསྒྲགས་འདུག། ཁོང་གཉིས་མགྲོན་ཁང་ནས་ཕྱིར་འབུད་བྱས་པའི་རྗེས་སུ་ཡང་ཁོང་གཉིས་ཀྱིས་བོད་ནང་བོད་མི་51གིས་རང་ལུས་མེར་སྲེག་བཏང་ཟིན་ཡང་འཛམ་བུ་གླིང་གི་ལས་དོན་གང་ཡང་བསྒྲུབས་མེད་ཅེས་སྐད་འབོད་མུ་མཐུད་བྱས་ཡོད་པ་རེད། རྒྱ་ནག་གི་སྒྱུ་རྩལ་བ་གྲགས་ཅན་ཨའེ་ཝེ་ཝེ་ལ་རྒྱ་ནག་གཞུང་གིས་ཁོ་པས་དཔྱ་ཁྲལ་ཚུལ་མཐུན་མ་བྱས་པའི་ཉེས་འཛུགས་བྱས་པའི་གྱོད་གཏུག་གི་ཐོག་སླར་ཡང་ཨའེ་ཝེ་ཝེ་ལ་ཕམ་ཉེས་བྱུང་འདུག། ཨའེ་ཝེ་ཝེ་ནི་རྒྱ་ནག་གཞུང་གི་ནོར་འཁྲུལ་གྱི་སྲིད་བྱུས་ལ་ངོ་རྒོལ་གྱི་གཏམ་བཤད་ཤུགས་ཆེ་གནང་མཁན་ཞིག་ཡིན་ཞིང་། ཁོང་གིས་གཞུང་ཕྱོགས་ནས་ཁོང་གི་ཐོག་བཙུགས་པའི་ནག་ཉེས་ཁག་ནི་ཆབ་སྲིད་ཀྱི་དམིགས་ཡུལ་ངེས་ཅན་ལྡན་པ་ཡིན་པ་གསུངས་པ་དང་། ཁོང་གིས་གཞུང་གི་ཉེས་འཛུགས་ལ་ཁྲིམས་ཁང་ནང་ཁ་མཆུ་ཞུ་གཏུག་བྱས་ཀྱང་། འདི་ལོ་ཕྱི་ཟླ་7པའི་ནང་ཁོང་གི་ཁ་མཆུར་བདག་སྤྲོད་བྱས་མེད་ཅིང་། ཡང་ཕྱི་ཟླ་9པའི་ཚེས་27ཉིན་སླར་ཡང་པེ་ཅིང་གི་ཁྲིམས་ཁང་ཞིག་ནས་ ཁོང་གི་ཁ་མཆུ་ལ་ཞུ་གཏུག་རྩིས་མེད་གཏོང་རྒྱུའི་ཐག་གཅོད་བྱས་ཡོད་པ་རེད། ཨེ་ཝེ་ཝེ་རྒྱལ་ཁབ་ཕྱི་ལོགས་སུ་བསྐྱོད་ཆོག་གི་མེད་ཅིང་། ཁོང་གིས་དབྱིན་ཇིའི་BBC་བརྙན་འཕྲིན་ལས་ཁང་ལ། ད་ལྟ་དབང་ཆ་ཡོད་པའི་མི་ཚོས་ཁྲིམས་ལུགས་ཀྱི་དབང་ཆ་བེད་སྤྱོད་བྱས་ཏེ། བསམ་ཚུལ་དང་ལྟ་བ་མི་འདྲ་ཡོད་པའི་མི་ཚོར་རྒོལ་རྡུང་གཏོང་བཞིན་ཡོད་པ་རེད་ཅེས་གསུངས་འདུག། ང་ཚོས་ཐེངས་འདིའི་དྲ་བརྙན་གྱི་གསར་འགྱུར་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། ང་སྐལ་ལྡན་བློ་གྲོས་ཡིན།